འདུག་ཟེར། ཆེན་པོ་ཐོག་ད་ལྟ་དེ་དེར་ད་འདུས་པའི་ཁྱེད་རང་ཚོ་ཟངས་དཀར་གྱི་ཨེ་ནི་ཞིག་སེར་སྐྱ་མི་མང་ཚོ་རེད། ཨེ་ནི་ད་ག་ནང་བཞིན་གྱི་ད་ག་འདྲ་ཞིག་ད་གཙོ་བོ་སྨན་ཁང་དང་འབྲེལ་ནས་དེ་ཞིག་ཕྱག་ལས་གནང་མཁན་ཨེ་ནི་དང་བླངས་བྱས་ནས་ཕེབས་བཞུགས་པ་ཨེ་ཁྱེད་རང་ཚང་མ་ལ་ཡ་ཞུ་ཡ་ལ། ཨེ་ད་ལོ་རྗེས་ཤིག་ནས་ད་ཟངས་དཀར་ད་ཅིག་མཐུན་རྐྱེན་སྐྱོ་བོ་རེད། ཨེ་ས་ཆ་དེ་ས་ཁུག་རུ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ས་ནས་ད་དེ་སྔན་ལ་ཅིག་འཕྲོད་བསྟེན་གྱི་ཅིག་སྨན་ཁང་ཞིག་བྱུང་ན་བསམ་ནས་ད་བ་འདུག་ཟེར་རེ་འདུན་རུ་བྱས་པ་ནང་བཞིན་ད་ད་རེས་ཨེ་ནི་སྨན་ཁང་བོད་ཀྱི་སྒོ་འབྱེད་བྱས་སོ་རུ་ཨེ་ནི་གང་ལྟར་སྨན་ཁང་ནང་ནས་ཨེ་ནི་ཕྱི་ལུགས་ཀྱི་སྨན་པ་རེད། ད་ག་ནང་བཞིན་གྱི་བོད་ལུགས་ཀྱི་ཨེ་ནི་ད་སྨན་བཅོས་བྱ་ཅིག་འགོ་ཞིག་ད་ཚུགས་བྱས། བྱུང་བ་དེ་ཨེ་ནི་ཁྱེད་རང་ཚོ་དཀའ་ལས་རྒྱག་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན་ལ། ཨེ་ནི་དངོས་གནས་ཅིག་ད་བྱས་རྗེས་ཡག་པོ་ཐོན་ཤག་རྗེས་སུ་ཡི་རང་ཡོད། ད་ང་ཚོ་ཟངས་དཀར་རའི་མི་མང་ཆ་བཞག་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70འི་ནང་གི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། ཨེ་ད་འཛམ་བུ་གླིང་གི་ཡུལ་གྲུ་གང་དང་གང་ལ་ཡིན་ན་ཡང་ཅིག་ཡར་རྒྱས་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། གཙོ་བོ་སློབ་སྦྱོང་ལ་བརྟེན་ནས་ཨེ་ནི་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་དེའི་དེ་ལ་ཡིན་ནའི་ད་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ད་གལ་ཆེ་ཤོས་གཅིག་དེ་ཨེ་ནི་ང་ཚོ་དེ་སྔ་ཨེ་ནི་རྒྱ་གར་ནས་བོད་ལ་ཡ་ཨེ་ནི་རིག་གནས་ཚུར་དར་ཡོང་དུས་ཙ་ནས་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར། ཨེ་ནི་རིག་གནས་ཆེ་བ་ལྔའི་ནང་ལ་ཨེ་ནི་གསོ་བ་རིག་པ་གཅིག་ཡོད་རེད། ད་དེ་ནས་ནང་དོན་རིག་པ་གཅིག་ཡོད་རེད། ད་གཙོ་བོ་ཕལ་ཆེར་གསོ་བ་རིག་པ་དང་ནང་དོན་རིག་པ་དེ་གཙོ་བོ་རེད་ཤག་ད་འདི་གི་མི་ག་སོགས་རེད། འགྲེལ་བཤད་རྒྱག་ཡག་གི་སྐད་ཡིག་དེ་ད་སྒྲ་རིག་པ་ཟེར། ཨེ་ནི་གཙོ་ཆེ་ཤོས་ནང་དོན་རིག་པའི་རྣམ་གཞག་གཏན་ལ་ཕབ་ཡོང་དུས་ཙ་ནས་ཨེ་ནི་ཚད་མ་རིག་པ་བྱས། ཨེ་ད་ག་ནང་བཞིན་གྱི་བཟོ་རིག་པ་བྱས། ད་འདུག་ཟེར་ནས་རིག་གནས་ཆེ་བ་ལྔ་ཟེར་དེ་ཞེས་གནའ་རབས་ནས་བཤད་བཞག་པའི་སྐད་ཆ་གཅིག་མ་རེད། ད་ལྟ་ད་ལྟ་འཛམ་བུ་གླིང་འདི་སྒང་ལ་འབྲེལ་བ་ཡོད་བསྡད་པ་ཞིག་རེད་ཤག་བྱས་ཙང་དེ་རེད་དེ། ཁྱེད་རང་ཚོ་སེར་མོ་བ་དེ་ཡོད་པ་དེ་དེ་ཡིན་རྒྱུ་ད་ནང་དོན་རིག་པ་དང་ཚད་མ་རིག་པ་ད་སློབ་སྦྱོང་བྱས། ཨེ་ནི་མི་རབས་ནས་མི་རབས་རྒྱུན་འཛིན་ཐུབ་ཡག་ཅིག་གི་ད་བྱེད་ཡག་གི་ལས་འགན་འདི་ཁྱེད་རང་ཚོས་འཁྱེར་གྱི་ཡོད་རེད། ད་དེ་ནས་གསོ་བ་རིག་པ་ད་གནའ་རབས་ནས་ང་རང་ཚོའི་ཅིག་བོད་སྨན་གྱི་ད་གསོ་བ་རིག་པ་ད་ཉུང་ཤས་ཉུང་ཤས་ཅིག་མ་གཏོགས་སྒྲིག་འཛུགས་ལྡན་པའི་ཐོག་ནས་བོད་ཀྱི་གསོ་བ་རིག་པའི་ཨེ་ནི་རིག་གནས་འདི་བོད་ཀྱི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་བོད་ཀྱི་སྒྲིག་འཛུགས་ལྡན་པའི་ཐོག་ནས་ཤུགས་ཆེན་པོ་ཅིག་ད་ཡོང་གི་ཡོད་མ་རེད། ད་འདི་དེ་སྨན་ཁང་དེ་གཅིག་བཙུགས། འཕྲལ་དུ་ནད་པ་ཚོ་ལ་རོགས་བྱས་བྱས། རིམ་པས་རིམ་པས་ཀྱིས་དེ་ནས་ནད་པ་ལ་སྨན་བཅོས་རོགས་བྱས་པ་དང་ཆབས་ཅིག་གསོ་བ་རིག་པའི་སློབ་སྦྱོང་བྱེད་ཡ་དེ་འདྲའི་ཆེ་ཆུང་ལ་མ་ལྟོས་པའི་ཅིག་དེ་འདྲའི་ཅིག་བཟོ་ཐུབ་ན། ཨ་ནི་ནང་དོན་རིག་པ་སྦྱང་མཁན་གྱི་ཨ་ནི་དགེ་འདུན་པ་ཚོས་ད་གིན་ལབ་པ་ནང་བཞིན་རེད། ནང་དོན་རིག་པའི་ཕ་གི་རྣམ་དཔྱོད་སྟོན་ས་རུ་གཙོ་བོ་དེ་ཚད་མ་རིག་པ་ཆགས་བསྡད་ཡོད་རེད། ཇི་ཙམ་གྱི་ཚད་མ་རིག་པའི་གཞུང་ལ་ཡ་ཨ་ནི་འདྲིས་ཆ་ཡོད་པ་ཡིན་ན། ནང་དོན་རིག་པ་བཅས་ཡིན་དུས་ཙམ་ནས་བསམ་བློ་བཏང་ཡོད་བསྡད་པ་ཅིག་ཚད་མ་རིག་པ་ལ་ཡ་དོ་སྣང་གང་མེད་པ་བྱས། རྒྱུས་ཀྱི་མེད་ན། ཨ་ནི་ནང་དོན་རིག་པ་མར་བཤད་ཡོང་དུས་ཙམ་ནས་ད་ཡིན་པ་རེད། སྐྱབས་སུ་མཆི་ཟེར་སོར་བྱས་བསྡད་བསྡད་ཀྱི་འདུག་བ། ད་མ་གཞི་སང་ཉིན་གནངས་ཉིན་ང་ཚོ་སྐད་ཆ་ཡོང་གི་རེད། བྱས་ཙང་བ་ད་དེ་ཨ་འདྲ་གསོ་བ་རིག་པ་ཨ་འདྲ་དེ་ཅིག་ཚུགས་བསྡད་པ་དེ། ག་ས་གསོ་བ་རིག་པའི་སྨན་ཁང་ཞིག་ཏུ་ཚུགས་བསྡད་པ་དེ་གི་རིམ་པས་ཀྱི་གོང་ནས་གོང་དུ་འཕེལ་ནས་ཡར་རྒྱས་རུ་རྒྱ་ཆེ་སུ་འགྲོ་ཐུབ་ཡག་གི་རེ་བ་ཡོད་ལ་སྨོན་ལམ་རྒྱག་གི་ཡིན། ཨ་ནི་སྤྱིར་འཛམ་བུ་གླིང་འདི་སྒང་ལ་ ཆོས་ལུགས་མི་འདྲ་བ་གཙོ་བྱས་དེ་འདྲའི་ད་རང་རང་གི་ཅིག་གི་ཕ་གི་ཕི་ལོ་སོ་ཕི་ཟེར་བ་རེད་པས། ལྟ་གྲུབ་ལ་ཡོད་བསྡད་པ་དེ་འདྲ་ཅིག་གི་ད་ཆོས་ལུགས་གཙོ་བྱས་དགའ་རབ་ཅིག་ཡོད་རེད། དཔེར་ན་ཇུ་དེ་ཛིམ། ཨ་ནི་ཁི་རིས་ཆན། ཁི་རིས་ཆ་ནི་ཊི། ཨ་ནི་དེ་ནས་ཨི་སི་ལམ། ཨ་ནི་དེ་ནས་སངས་རྒྱས་ཕི་ལོ་སོ་ཕི། ཇེན་ཕི་ལོ་སོ་ཕི། ཨ་ནི་བུ་དིསི་ཕི་ལོ་སོ་ཕི། ད་ག་ནང་བཞིན་གྱི་ཛོ་ར་ཛོ་ཏིན། ད་ཆོས་ལུགས་གཙོ་བྱས་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་དགའ་རབ་ཅིག་ཡོད་རེད། ད་བྱེ་བྲག་ཏུ་རྒྱ་གར་འཕགས་པའི་ཡུལ་འདི་ལ་ད་ཧ་ལམ་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་ཚང་མ་ལོ་ཡོད་བསྡད་པ་ཞིག་རེད་འདུག་ག། ད་རྒྱ་གར་རང་ཉིད་ནས་ཡང་ད་འཚར་ལོངས་བྱུང་བའི་གྲངས་ཅན་པ་དང་གཅེར་བུ་པ་དང་ལ་སོགས་པ་ཨེ་ནི་འོ་དེ་འདྲ་མང་པོ་ཅིག་ནང་པ་བྱས་མང་པོ་ཅིག་ཡོད་རེད། ད་སངས་རྒྱས་པའི་ཆོས་གསུངས་ན་ཡག་སངས་རྒྱས་པའི་ཆོས་བྱས་མང་པོ་ཅིག་ཡོད་རེད། དེའི་ཐོག་ལ་ཨེ་ནི་ཕྱི་ལོགས་ནས་ཨེ་ནི་ད་གིན་ལབ་ཡག་ག་འདྲ་ཛོ་ར་ཛོ་ཏིན། ཨེ་ད་ག་ནང་བཞིན་གྱི་ཨེ་ནི་ཇུ་དེ་ཛིམ། ཁི་རིས་ཆན། ཨེ་ནི་ཨི་སི་ལམ། བྱས་ནས་ཆོས་ལུགས་དེ་དེ་རྒྱ་གར་ལ་ཚུར་སླེབས་བྱས། ད་དཔེར་ན་འདས་པའི་ལོ་ཧ་ལམ་ད་ཅིག་60 70ནང་ལ་རྒྱ་གར་དེ་ཆོས་ལུགས་ཕ་གི་ཚང་མ་ལོག་རུག་རུག་བྱས་ཡོད་བསྡད་པའི་དཔེ་མཚོན་བཞག་ས་ཕལ་ཆེར་ཆགས་བསྡད་ཤག། ད་ལྷག་པར་དུ་ཡང་ད་རེས་ཁ་སའི་དུས་ཚོད་ལ་ཡ་ཨེ་ནི་བློ་ཕམ་པ་ཅིག་ལ་ཆོས་བརྒྱུད་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་མི་མཐུན་པ་དེ་འདྲའི་ཏོག་ཙམ་ཡོང་བསྡད་ཀྱི་འདུག་ག། ཚ་དེ་འདྲའི་ཅིག་གི་ད་གནས་ཚུལ་རུ་ཆགས་ཡོང་དུས་ཙང་ནས་རྒྱ་གར་རིས་སུ་མ་ཆད་པའི་ཆོས་བརྒྱུད་ཐུགས་སུ་ཐུགས་མཐུན་ཁྲིམས་གཙང་ཅིག་ཡོད་པ་དེ་འཛམ་བུ་གླིང་གི་མིག་དཔེ་ལྟ་ས་ཞིག་ལ་ཞེ་དྲག་གལ་ཆེན་པོ་རེད་ཤག། ཚ་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དེ་ལ་དྭགས་ན་གླེ་ནུབ་ར་ཨེ་ནི་དེ་བ་ཁ་ཆེ་དང་ནང་པ་ཚོ་ཞེ་དྲག་འདིར་ཤག་གཅིག་གཅིག་པའི་སེམས་ཐག་ཉེ་པོ་བྱས་ཡོད་བསྡད་པ་ཅིག་ཡག་པོ་ཞེ་པོ་འདུག། ཙང་ཨེ་ནི་ང་རང་ཚོ་དེ་ཟངས་དཀར་ལ་ཡིན་ནའི་དེ་དཔའ་དུམ་ལ་ཡ་ཨེ་ནི་ཁ་ཆེ་སྡེ་ཚན་ཅིག་ཡོད་རེད། ཙང་ང་ཚོ་ཚང་མ་ལོ་དངོས་གནས་ཅིག་གི་འཛམ་བུ་གླིང་སྤྱི་ལ་བསམ་བློ་བཏང་ཡང་སྒོས་རྒྱ་གར་གྱི་ད་ཆོས་ལུགས་མཐུན་སྒྲིལ་ལ་བསམ་བློ་བཏང་ནས་ང་ཚོ་ཚང་མ་ལོ་མཐུན་པོ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ཕལ་ཆེར་དེ་འདྲ་ཅིག་མི་འདྲ། ཨེ་ནི་ང་རང་ཚོ་སང་ཉིན་གནངས་ཉིན་ཨ་འདྲ་སྐད་ཆ་ཡོད་རེད། ཨེ་ནི་ད་རེས་ཉི་མ་ཡི་ཚ་པོ་ཞེ་པོ་ཞིག་འདུག། ང་ད་དེ་གྲིབ་ནག་ནང་བསྡད་དེ་ཡོད་རེད་ལ། ཨེ་ནི་ཁྱེད་རང་ཚོ་དེ་ཉི་མ་ལ་ཡ་ད་ཉི་མ་ཚིག་རྒྱུ་ཡོད་ན་ཚིག་ཤོག་དང་རྡོ་རྗེ་ཁྱེད་རང་ཚོ་བསྡད་དེ་ཡོད་རེད། ད་དེ་ག་བྱ་ཞིག་ཡིན།